དེ་ཡང་སློབ་ཁྲིད་གཙོ་བོ་ཆི་ན་ས་བཅད་གསུམ་པ་འདི་ད་སྒྲ་སྒྱུར་ཟུང་དུ་འབྲེལ་བ། ཁ་རྩང་ཆེ་ས་བཅད་གསུམ་པ་འདི་ཙི་གེ་ཟིག་བཤད་བཏང་ནོ། ད་འདི་ནང་ན་སྒྲ་ཚིག་ཞེས་པ། དེ་ནས་ཉན་དུས་ཀྱི་ཡང་ཉན་དུས་ཀྱི་སྲིན་མོ་ཡུ་མོ་ལ་སོགས་པ་དེ་འདི་མོ་ཟིག་ཡོད་གི། དེ་གི་ད་སྒྲ་ཚིག་ཞེས་པ་འདི་ཅིག་ཁ་རྩང་ཙི་གེ་ཟིག་བཤད་བཏང་ན། སྒྲ་ཚིག་ཟེར་གོ་ནོ་འདི་མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན་ཟིག་ད་ཁིར་ག་ཨོ་ལ་ཁ་མཚན་ཉིད་འཇོག་དུས་གི་ཐད་བཞག་བཞག་གི། མི་རྣམས་ཀྱིས་ཚོར་བའི་ཆེས་རང་བྱུང་གི་སྡེ་ཚན་དེ་ལ་སྒྲ་ཚིག་ཅེས་ཟེར་ཟིག་ད་སྒྲ་ཚིག་འདི་གོ་བ་ལེན་དུས་གི་སྒྲ་སྒྱུར་ཟེར་ནས་གོ་བ་ཟིག་འོ་ཅེ་སྒྲ་སྒྱུར་ཟེར་གོ་ནོ་འདི་ཁ་རྩང་སློབ་གྲོགས་ཤིག་གི་སྒྲ་བཤད་ཀྱི་སྟེང་ནས་དབྱེ་ཞིབ་བྱས་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ལ་སྒྲ་སྒྱུར་ཟེར། དེ་ལ་དབྱེ་ན་རིགས་གཉིས་ཏེ་དབྱངས་དང་གསལ་བྱེད་དོ་ཟེར། ད་བཤད་དོ་ཟ་ར། ད་དེ་རིང་སྒྲ་ཚིག་ཟེར་གོ་ནོ་འདི་ད་སྒྲ་སྒྱུར་འདི་འུ་ཟོ་ཡིན་གྱི་ན། ད་སྒྲ་སྒྱུར་གི་དབྱེ་བ་འདི་སྤྱིར་བཏང་གི་གཉིས་ཀ་ཧ་མི་གོ་གི། ཁིར་ག་ཡིན་གྱི་ན་ཆེད་ལས་ད་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་ཆེད་དུ་ཞིབ་འཇུག་བྱས་ནས། ད་སྐད་ཀྱི་གདངས་དེ་ཆ་ཤས་དུ་མ་དབྱེ་གི་དབྱེ་གི་སོང་ནས། ད་མཐར་ཐུག་པའི་ཆེས་ཆུང་བའི་སྐད་ཀྱི་གདངས་དེ་ད་སྒྲ་སྒྱུར་ཟེར། ཧ་གོ་ཐུབ་གི་ཞེས། སྒྲ་སྒྱུར་ཞེས་པ་དེ། སྒྲ་ཚིག་ཞེས་པ་དེ་ཆི་ཟེར་ན། ད་སྒྲ་ཚིག་ཟེར་གོ་ནོ་འདི་ད་སྤྱིར་བཏང་གི་གཉིས་ཀ་ར་ད་བ་གི། འོ་འདི་སྒྲ། འོ་འདིའི་ནང་ན་སྒྲ་འདི་ཡོད་གི། གན་ཡོད་གི། འདི་ཡོད་གི། ད་རང་བཞིན་གྱིས་ཁིར་ག་སྒྲ་འདི་ཁྱད་པར་འབྱེད་ཐུབ་ནོ་དེ་མོ་ཟིག་གི། ཚད་ཐིག་འདྲ་མོ་དེ་མོ་ཟིག་ག་ཐོན་འདུག་ནོ་དེ་སྒྲ་ཚིག་གི་དོན་དག་རེད། དེ་ཟིག་བཤད་གོ་གི་མོ། དེ་ད་ཆི་སོང་བ་ཁོ་ཆ་ཐོག་ནས་ཞིག་བལྟས་ན་ཤེས་གི། དེ་ན་ད་སྒྲ་ཚིག་གི་ཡིན་གྱི་ན་གཅོད་མཚམས། ད་ངས་ཁ་རྩང་བཤད་ནོ་སྒྲ་ཚིག་ཞེས་པ་འདི་ཅི་བོད་སྐད་གི་མཚོན་ན་ད་ཡིག་འབྲུ་གཅིག་ཟེར་གོ་ནོ། ད་ཚེག་བར་གཅིག་ཟེར་གོ་ནོ། ད་ཕལ་ཆེར་ཡིན་གྱི་ན་དེ་གི་ནང་དོན་གཅིག་རེད། སྒྲ་ཚིག་ཟེར་གོ་ནོ་འདི་ཚེག་བར་གཅིག་ཟེར་གོ་ནོ། ཡིག་འབྲུ་གཅིག་ཟེར་གོ་ནོ་དེ་མོ་ཟིག་གི་ནང་དོན་ཡོད་གི། དེ་ན་ད་སྒྲ་ཚིག་གི་གཅོད་མཚམས་འདི་བ་གི་མ་གཅིག་ན་དོན་གྱི་ཁྱད་པར་ཡང་འབྱུང་ནོ་སྟེར་གི། ད་ཁ་རྩང་ཅི་ཡིན་ཅིག An Iceman ཟེར་གོ་ནོ། An Iceman ཟེར་གོ་ནོ་འདི་གཉིས་ཀ་ཡིན་གྱི་ན། ད་དབྱངས་དང་གསལ་བྱེད་ཀྱི་ཡི་གེའི་ཆ་ལས་ཕྱེ་སོང་ན་གཅིག་ར་གཅིག་ནི་ཚང་མ། ད་ཁ་འདི་གཅིག་མྱི་བཟང་པོ་ཞིག་ཟེར་ནོ་ར། གཅིག་ཆབ་རོམ་འཚོང་མཁན་ཞིག་ཟེར་ནོ་འདི་མོ་གི་དོན་མི་འདྲ་བ་ཇི་ལྟར་ལོག་སོང་ཟིག་ཟེར་ན། སྒྲ་ཚིག་གི་གཅོད་མཚམས་མ་གཅིག་ཟིག་དེ་ཟིན། ད་ཨུ་ཟེར་གོ་ནོ་འདི་གི་ཡིན་གྱི་ན། ཨུ་ཟེར་གོ་ནོ་འདི་ནི་ད་བཅད་བཏང་དེ་མོ། གཅིག་ཨུ་འདི་ཚུར་བླངས་ནས་དེ་ནས་nice man ཟེར་ཁ་སྒྲ་གདངས་མ་ནང་མོ་འདི་ཚང་མ་ཡིན་གྱི་ན་གཅིག་ཕྱིར་ལོག་བཏང་ཟིག་འདི་གཅིག་ཕྱིར་ཨུ་nice man ཟེར། གཅིག་ཆི་ཟེར་ན་ན་འདི་ཡར་ར་བཞག་གི། ད་an ཟེར། An iceman ཟེར་སྐད་བཤད་སོང་ཟིག An ཟེར་ནོ་ར་ཨུ་nice man ཟེར་ནོ། An iceman ཟེར་ནོ་གཉིས་ཀ་ད་བར་ན་ད་ཁི་ག་དོན་གཅིག་ཡིན་གྱི་ན་འདི་གི་ནང་དོན་གོ་བ་དང་གཅིག་འདི་གི་ནང་དོན་གོ་བར་འགྱུར་བ། ད་འདི་གཙོ་བོ་ཡིན་གྱི་ན་གཅོད་མཚམས། དེ་ཡིན་ནོ་དེ་གི་ད་སྒྲ་ཚིག་དང་སྒྲ་ཚིག་གི་དབྱེ་མཚམས་མ་འདྲ་ན་གོ་དོན་ཡང་མི་འདྲ་ཟེར། ད་གི་སྒྲ་ཚིག་ནི་སྒྲ་སྒྱུར་གཅིག་གི་སྒྲ་སྒྱུར་འགའ་ཞིག་ལས་གྲུབ་ཐུབ་ཀྱང་། སྒྲ་ཚིག་གི་དབྱེ་མཚམས་མ་འདྲ་ན་གོ་དོན་ཡང་མི་འདྲ་ཟེར། ད་ཁི་ག་དེ་ག་བཤད་གི། དེ་གི་ད་འདི་ལྟ་བུ་དཔེར་བརྗོད་རེད། དེ་གི་ད་ཅི་རྒྱ་ཡིག་ལྟ་བུ་མཚོན་གྱི་ན་ཁི་ག་ཅི་དཔེ་ཆ་འདིའི་ཐོག་ན། རྒྱ་སྐད་ལྟ་བུ་མཚོན་གྱི་ན་འདི་ཡང་རྒྱ་ནག་པེ་ཅིན་སྐད་དུ་ད་འདི་མོ་ཡིན་གྱི་ན་ཧྥ་ཟེར། ད་འདི་གསལ་བྱེད་ཀྱི་དབྱངས་ཧྥ་ར་ཨ། དེ་ནས་ན་ཨ་ཨ་ཟེར། ད་འདི་མོ་ཟེར་ཡིན་གྱི་ན་སྒྲ་སྒྱུར་ཡི་གེ་དུ་མ་ལས་གྲུབ་པའི་སྒྲ་ཚིག་གཅིག་ལྟ་བུ་ལ་མཚོན་ན། ད་གཅོད་མཚམས་མ་འདྲ་ན་ནང་དོན་འདི་གི་ནང་དོན་གོ་ཡང་འདི་ཁ་འདི་ན་འདི་ཡར་ར་བཅད་ལོག་དང་འདི་ན་འདི་ཡར་བཅད། ད་ཧྥན་ཨན་ཟེར་དང་ཟ་ར། ཧྥན་ཨན་ཟེར་འདི་ད་ན་འདི་གི་ནང་དོན་ནི་ད་རྒྱ་ཡིག་འདི་གི་ནང་དོན་ནི་འདི། དེ་གི་ཡིན་གྱི་ན་ན་འདི་མར་ར་ལོག་བྱས་བཏང་ན་འདི་ཧྥ་ནན་ཟེར་སོང་འདི། ད་འདི་ཁི་ག་ཉ་ཧྥ་ནན་ཟེར་བཏང་ན་ད་ཟེར་ཚང་མ་ཤེས་གི་འདི། ད་ཁྱོད་ཡིན་གྱི་ན་སྡུག་ག་བསྟན་ནོ་དེ་རེད་ར། སྡུག་ག་བསྟན་ནོ་ད་ཁ་སྐད་གི་བཤད་ན་སྡུག་ག་བསྟན། ཁྱེད་ང་སྡུག་ག་ཅིག་བསྟན་གི་མ་འདུག་ཟེར། སྡུག་ག་བསྟན་གི་ཟེར་ནི་གི་བསམ་ཟེར་སྡུག་ག་བསྟན་ནོ་དེ། ད་གཅིག་ཡིན་གྱི་ན་ཁི་གཅོད་འདི་གཅོད་གཞི་ད་ཨན་ཟེར་ཨན་ཟེར་ཅ་གཅོད་གཞི་དེ་ཡིན་གྱི་ན་ཕྱིར་རྫོགས་ནོ་དོན། འདི་ཡིན་གྱི་ན་སྡུག་ག་བསྟན་ནོ་དོན། ད་སྒྲ་སྒྱུར་ར་ཁི་ག་སྒྲ་སྒྱུར་ཆ་ནས་བཤད་སོང་ན་འདི་སྒྲ་ཚིག་འདི་ཡིན་གྱི་ན་ད་གཅིག་རེད་མོ། ད་འདི་མོ་གི་དོན་མི་འདྲ་བ་གཉིས་ཇི་ལྟར་བསྟན་སོང་ཟིག་ཟེར་ན། ད་འདིའི་སྒྲ་ཚིག་གི་གཅོད་མཚམས་མ་འདྲ་བའི་དབང་གིས་ད་བསྟན་སོང་ཟིག་དེ་བཤད་དགོས། དེ་གི་ད་ཡིན་གྱི་ན་སྒྲ་ཚིག་གི་གཅོད་མཚམས་འདི་ཇི་ལྟར་འབྱེད་ཀྱི་ད་ཞིག་གི་ད་སྐད་བརྡ་རིག་པ་མ་ཧ་ནི་ཞིག་གི་ད་སྡུག་འདྲ་མོ་མཐོང་ཟིག་དེ་ན་ད་ད་ང་ཡིན་གྱི་ན། སྒྲ་ཚིག་གི་དབྱེ་བ་འབྱེད་པ་ལ་ཡིན་གྱི་ན་ད་འདི་མོ་གི་ཁི་ག་ལྟ་ཚུལ་ཟིག་ད་གསུམ་ཡོད་གི། ད་ང་ཚོས་ཇི་ལྟར་སྒྲ་ཚིག་དང་སྒྲ་ཚིག་གི་དབྱེ་བ་ཁྱད་པར་འབྱེད་ཀྱི། ཁྱོད་ཀྱིས་ཇི་ལྟར་ཤེས་གི་འཇུག་རྒྱུ་ད། ད་དེ་ཡིན་གྱི་ན། ཁིར་གི་འདི་ར་བཤད་སྟངས་ཟིག་ད་འུ་ཅག་དཔེ་ཆ་འདི་དང་གསུམ་དྲངས། གཅིག་ཡིན་གྱི་ན་དབྱངས་ཀྱི་སྨྲ་བ་ཟེར་ད། དབྱངས་ཀྱི་བཤད་ཚུལ། གཉིས་པ་མོ་ཆི་ན་སྒྲ་གསལ་བའི་ཚུལ་གྱི་སྨྲ་བ་ཟེར། ད་གསུམ་པ་མོ་ཡིན་གྱི་ན་ད་གྲུབ་པའི་ཚུལ་སྨྲ་བ་ཟེར། ད་དཔེ་ཆ་ཐོག་ན་འདི་མོ་གི་སྒྲ་ཚིག་གི་དབྱེ་བ་འབྱེད་པའི་འབྱེད་ཐབས་ལ་ད་ལྟ་བ་མི་འདྲ་བ་འདི་མོ་གསུམ་བྱུང་། ད་འདི་མོ་དཀའ་ལས་སྟེར་དང་། ཨ་ཅོ་བོད་གི་ད་ཁ་རྩང་བཤད་ནོ་ཨ་ཅོ་བ་ཚེག་ཡོད་ནོ་འདི་གི་ད་ཚེག་དྲག་ཟེར་གོ་ནོ་འདི། ཚེག་འདི་ཡོད་སོང་ནོ་སྟེར་གི་ད་དབྱངས་ཀྱི་སྨྲ་བ་གི་དཀའ་ལས་འདི་ར་མྱང་མི་དགོས་གི། སྒྲ་གསལ་བའི་ཚུལ་གྱི་སྨྲ་བ་འདི་ར་བཤད་མི་དགོས། གྲུབ་པའི་ཚུལ་གྱི་ར་ འདི་གི་ལྟ་བ་འདི་གཅིག་ར་མི་དགོས། རྒྱུ་མཚན་ཅིའི་ཕྱིར་ན་ཚེག་གི་ད་སྒྲ་ཚིག་དང་སྒྲ་ཚིག་གི་ཁྱད་པར་དེ་གསལ་བོ་ཞིག་ད་འཇལ་ལེ་བཞག་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག་ལྟ་བུ་མཚོན་རྒྱུ་ན་བཀྲ། དེ་ནས་ཚེག་ཟིག་འཇོག་གི་ཡོད་གོ་མོ། ཤིས་ཡང་ཚེག་ཟིག་འཇོག་གོ། བདེ་ལེགས་ཧ་ནས་བར་ན་ཚེག་དེ་བཞག་གོ་མོ། དེ་གི་ད་ཡིན་རྒྱུ་ན་ཁི་ག་ཞིག་ད་ཡིན་ན་ཡང་ཡིན་རྒྱུ་ན་གལ་ཏེ་ཚེག་མེད་པའི་དབང་དུ་ཐོང་བ་དང་འདྲ། རང་རེའི་བོད་ཀྱི་ཡི་གེ་ལ་ཚེག་མེད་པའི་དབང་དུ་ཐོང་བ་དང་འདྲ། ཇི་ལྟར་འབྲི་རྒྱུ་ཨར་ཆོག་ད་རྒྱ་ཡིག་གི་དེ་ཁ་ཡིན་གྱི་ན། ཡི་གེ་ཚང་མ་ཡིན་གྱི་ན་ཚིག་བར་ཐག་བཞག་གི་བཞག་གི་འབྲི་དགོས་ནི་འགྱུར་མོ་ཨེ་ར། ད་དེ་ཁ་མ་བྲིས་ན་ཉན་གྱི་མ་རེད་མོ། བར་ཐག་ད་བཀྲ་ཟེར་དང་ཅིག་བཞག་དེ་ནས་བར་ཐག་ཅུང་ཙམ་བཞག་དང་ནས་ཤིས་ཟེར་ནས་ཡང་བར་ཐག་བཞག་དེ་ཁ་འབྲི་དགོས་ནི་ར། དེ་ད་དེ་ཁ་མ་བྲིས་ན་མི་འཇུག་ད་དེ་ཁ་བྲིས་དང་འདྲ་ནང་ཁོ་ར་དེ་འདི་དེ་གི་ཡིན་གྱི་ན་དེ་མོ་གི་བ་གི་མེད་གི། ད་ཅི་དང་མ་རྡོ་རིང་ཡི་གེ་དེ་སྟེང་ལ་སོང་བ་བལྟས་ན་ར་ཁི་ག་ཚེག་མེད་ནོ་གི་ཡི་གེ་ར་ཡོད་གི། ཚེག་མེད་ལ་ནི་སྐད་གཞུང་དེ་མོ་ར་ཡོད་གི། བཟང་སྤྱོད་པའི་སྨོན་ལམ་ལྟ་བུ་ཡིན་གྱི་ན་ཡུས་ཧྲུའུ་གི་འབུས་ཁོག་གི་བྱུང་བའི་རྡོ་རིང་གི་སྟེང་ན་ཡོད་ནོ་གི་བཟང་སྤྱོད་པའི་སྨོན་ལམ་བཟོ་ཚེག་གཅིག་ར་བཞག་མེད་གི། ཚེག་མེད་ནོ་གི་ཡི་གེ་ར་ཡོད་གི། ད་ཡོད་གི། ད་ར་དེང་སང་ཨ་ཆོ་ཚེག་གི་ལོ་ཚོ་ནས་ནང་ཆི་གཅིག་བལྟས་ན་ད་མང་མཐའ་གི་སྔོན་འཇུག་དང་མང་གཞི་གི་རྗེས་འཇུག་གཉིས་ཀ་ད་བ་གི་ཧར་ཚ་ཧྲིལ་བཏང་ནས། དེ་གི་ད་བ་གི་ཀློག་མི་ཐུབ་གི་ཡ། དེང་སང་ཨ་ཆི་ད་ཞིག་གི་བོད་ཡིག་གི་ཆུ་ཚད་ཞིག་གི་མཐོན་པོ། དེ་ཅན་པོ་གི་བརྡ་སྤྲོད་ལ་བྱང་དོན་དེ་ཅན་པོ་བལྟས་ན་ཧ་གོ་གི་མ་གཏོགས་ཅི་སྤྱིར་བཏང་གི་བོད་ཡིག་རགས་ཙམ་ཤེས་ནི་ཟིག་གི་ད་དཀའ་རྒྱུ་རེད་ད། ཚེག་མེད་ན། དེ་གི་ད་ཡིན་གྱི་ན། གལ་ཏེ་ཚེག་མེད་ན་ཇི་ལྟར་འཇལ་གྱི་རེད། ད་འདི་མོ་གི་ལྟ་བ་ཟ་སུན་བྱུང་གི། དེ་ཨ་ཆི་འདི་འཛམ་བུ་གླིང་སྤྱི་བཤད་གི་ཡོང་། དེ་གི་ད་དབྱངས་ཀྱི་སྨྲ་བ་འདི་ཚོས་ཆི་ཟིག་གོ་གི་ཟེར་ན། འདི་གི་ཆི་བཤད་སྟངས་ཟིག་ཟེར་ན། དབྱངས་ཀྱི་སྨྲ་བ་གི་གཞུང་ལུགས་འདི་ནི་གནས་ཞི་ལའི་མི་ཟིག་ད་ཞི་ལ་ཟེར་གོ་ནོ་འདི། ད་འདི་རྒྱ་ཡིག་གི་ཞི་ལ་ཟེར་གོ་ནོ་དེ་རེད། ཞི་ལ་ཟེར་གོ། ཞི་ལ་ཟེར་གོ་ནོ་འདི་རྒྱ་ཡིག་ཞི་ལ་ཟེར་གོ་ག་གི་ཞི་ལ། ཞི་ལ། ཞི་ལ་ཟེར་གོ་ནོ་འདི་གཞུང་གི་དབྱིན་ཇིའི་སྒྲ་གདངས་གང་རེད་ཟེར་ན། གྷི་རིག་ཟེར་གོ་ནོ། གྷི་རིག་གྷི་རིག་དེ་普通话ནང་ཞི་ལ་ཟེར་དེ་སྒྲ་གདངས་བ་གི་ཐུམ་ཐུག་ག་གྷི་རིག་གི་འདྲ་མ་ཟེར་ན་དང་ཆོག་གོ་མོ། གྷི་རིག་ཟེར། གཞུང་གི་དབྱིན་ཇིའི་སྐད་གི་ནང་ན་གྷི་རིག་ཟེར་གོ་ནོ་དེ། གྷི་རིག་ཅེ་དགེ་འདུན་ཆོས་འཕེལ་གི་གྷི་རིག་ཟེར་འདི་གྷི་རིག་ཟེར་གྱི་ཆོག་ག་ཡོག་ན་ཧ་ཟོ་ཀ་གི་གི་ར་གི་ར་ག་ས་སོ་གྷི་རིག་གི་སྐད་དེ་ཆོག་དགེ་འདུན་ཆོས་འཕེལ་གི་གྷི་རིག་ད་དབྱིན་ཇིའི་ནང་ན་གྷི་རིག་ད་རྒྱ་ཡིག་གི་ད་ཞི་ལ་ཟེར་གྱི་ཞི་ལ། འདི་ཞི་ལ། ད་འདི་ད་རྒྱ་ཡིག་གི་ཚུར་ད་བོད་ཡིག་གི་ཞི་ལ་ཟེར་ད་ཚ་བ་ལང་ཟ། འདི། ད་གྷི་རིག་འདི་གྷི་རིག་འདི་འུ་ཚོ་ཡིན་གྱི་ན། དེང་སང་འཛམ་བུ་གླིང་གི་རིག་གནས་ཀྱི་འབྱུང་ཁུངས་ནུབ་ཕྱོགས་ཀྱི་རིག་གནས་ཚང་མ་ཡིན་གྱི་ན་དེ་གཏུག་གོ་ག་ར། གྷི་རིག་གྷི་རིག་གི་རིག་གནས་འདིའི་སྟེང་ནས་གྷི་རིག་གི་སྐད་ཆ་འདིའི་སྟེང་ནས་ཞི་ལ་ཞེས་ཟེར་གོ་ནོ་འདི། ནུབ་ཕྱོགས་ཀྱི་རིག་གནས་ཀྱི་སྐད་ཆ་གི་ཁུངས་ལྟ་བུ་བརྩི། ཞི་ལ་ཞེས་ཤེས་ག་ཨ་ཆེ་གང་ལྟ་བུ་གི་ན་ལེགས་སྦྱར་སཾ་སྐྲྀ་ཏ་ལྟ་བུ་ག་ལེགས་པར་སྦྱར་བའི་སྐད་འདི་སཾ་སྐྲྀ་ཏ་ཟེར་གོ་ནོ་འདི། སཾ་སྐྲྀ་ཏའི་སྐད་ཟེར་གོ་ནོ་འདི། སཾ་སྐྲྀ་ཏ། ད་སཾ་སྐྲྀ་ཏ་ར་འདི་ན་ཞི་ལ་གི་འདི་གྷི་རིག་གཉིས་ཀྱི་ད་སྐད་ཆ་སྔོན་གྱི་ཚེ་ཡིན་གྱི་ན་ད་སྐད་རིགས་གཅིག་རེད་ཟེར་གོ་གི་ཡ། གཅིག་རྒྱ་གར་ན། གཅིག་ནུབ་ཕྱོགས་ན། གཅིག་ཤར་ཕྱོགས་ན། ད་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་སྐད་ཆ་འདི་གཉིས་ཀ་གྷི་རིག་ར་སཾ་སྐྲྀ་ཏ་གི་ཡི་གེ་གཉིས་ཀ་ཞིབ་བསྡུར་རེ་ལས་ཕྱིར་ཀྱང་བསྡུར་གི་བསྡུར་གི་སོང་ན། ད་སྔོན་གྱི་ཚེ་སྐད་རིགས་གཅིག་དེ་གཉིས་ཀ་སྐད་རིགས་གཅིག་གི་ཡི་གེ་ལས་གཉིས་ལྟ་བུ། དེང་སང་གི་བོད་ཀྱི་ཡི་གེ་ལ་ལྷ་སའི་ཡི་གེ་དང་ཨ་མདོའི་ཡི་གེ་གྱི་ཁྱད་པར་བྱུང་བ་དེ་ལྟ་བུ་རེད་ཟེར། ད་ལྷ་སའི་ཡི་གེ་ན་ཆོག་ཨ་མདོའི་ཡི་གེ་ན་ཆོག་ཁུངས་གཅིག་ར། ཚང་མ་བོད་ཀྱི་སྐད་ར། ར་མོ་དེ་བོད་ཀྱི་བཞིན། དཔེ་དེ་བཞིན་དུ་ད་འདི་ཞི་ལ་ཟེར་གོ་ནོ་འདི་སྐད་ཆ་འདི། གྷི་རིག་ཟེར་གོ་ནོ་འདི་གི་ཡི་གེ་ར། ཡི་གེ་ར། སྐད་ཆ་ར། དེ་ནས་བོད་ཀྱི་སཾ་སྐྲྀ་ཏ་སྐད་ཆ་གཉིས་ཀ་ད་སྔོན་གྱི་ཚེ་ཡིན་གྱི་ན་ཁུངས་འདྲ་མོ་གཅིག་རེད་གོ། སྐད་རིགས་གཅིག་གི། དེ་ག་ད་འདི་གི་ཡིན་གྱི་ན་ཞི་ལ་མི་རིགས་འདི་ར་བརྡ་སྤྲོད་ཡིན་གྱི་ན་ཤེས་གི་ཡོད་གི། ལེགས་སྦྱར་སྐད་ལ་ར་ཡོད་ནོ་དེར། ད་ཨ་ཆེ་བོད་ཀྱི་སུམ་ཅུ་པ་རྟགས་ཅན་འཇུག་པ་གཞུང་འདི་ཉ་ར། ལེགས་སྦྱར་སྐད་ཀྱི་སྒྲ་གཞུང་སྒྲ་མདོ་རྒྱུད་ལ་དཔེ་བླངས་དེ་ཟེར་གོ་ག་ར། ཟེར་གོ་ག་ཨར་ཆོ། ཡིན་ཐ། ཐོན་མི་སམ་བྷོ་ཊ་གི་འུ་ཆོ་སྒྲ་གཞུང་བརྒྱད་བཙལ་ནི་ཟེར་གོ་ལ། ད་སྒྲ་གཞུང་གཉིས་ལྷག་འདུག་གི་ཟེར་གོ་ག་སུམ་ཅུ་པ་ར་རྟགས་ཅན་འཇུག་པ་ར་ཟེར་གོ་ག་ན་སྒྲ་གཞུང་དྲུག་པོ་གཞན་པ་དྲུག་པོ་ཆི་རེད་ཟེར་ན། གླང་དར་མ་ཁར་ཉམས་སོང་དེ་ཟེར་གོ་ར། དེ་ཞིག་ད་ཨ་ཅེ་བོད་ཀྱི་ལོ་རྒྱུས་བཤད་སྟངས་ནི་ཐོན་མི་སམ་བྷོ་ཊ་གི་རྒྱ་གར་ར་སོང་ནས་བྲམ་ཟེ་ལི་ཤིན་ཀ་ར་ར་དེ་ནས་ལྷ་རིག་པའི་སེང་གེ་གཉིས་ཀ་བསྟེན་ནས། དེ་ཟེར་གོ་ཀ། དེ་ནས་རྒྱ་གར་གྱི་སྒྲ་གཞུང་བརྒྱད་ད་དེ་ཡོན་ཤོད་བཀའ་བློན་རེད། ཡོན་ཤོད་གཞུང་ལུགས་རེད། ད་སྒྲ་དེ་སྦྱངས་བཏང་ནས་ཆུང་ནས་དེ་ནས་ལོ་གསུམ་ན་ཕྱིར་ར་བོད་ཡུལ་ལ་འོང་ནས་གཞུང་ལུགས་དེ་གི་ད་བོད་ཀྱི་སྐད་ཆ་ངོས་བཟུང་དེ་ནས་བརྡ་སྤྲོད་བརྒྱད་བསྩལ་ན་ཟེར་མོ། རྒྱ་སྐད་དེ་དང་མཐུན་པའི་བོད་ལ་ར་བརྡ་སྤྲོད་བརྒྱད་གཞུང་ལུགས་བརྒྱད། ད་དེང་སང་གཞུང་ལུགས་ཧིན་གཉིས་མིན་ད་ལྷག་མེད་ཟིག་ད་ལྟ་འུ་ཆོ་ཚང་མ་གི་བརྡ་སྤྲོད་སྦྱོང་ནོ་ཧ་ནས་ཤེས་གི། དེ་ཤེས་པ་དང་ད་ལེགས་སྦྱར་སྐད་འདི་ལ་བརྡ་སྤྲོད་ཀྱི་གཞུང་ལུགས་ཡོད་གི། གྷི་རིག་འདི་ར་བརྡ་སྤྲོད་ཀྱི་གཞུང་ལུགས་ཡོད་གི། དེ་གི་ད་འདི་ཚོ་ཚང་མ་ཞིག་གི་ཡ་མཚན་རེད། དང་མ་སྔོན་གྱི་ཚེ་མི་རིགས་གཅིག་རེད་ཟེར་བཤད་མི་ཐུབ་ན་ར། མི་རིགས་གཅིག་ཟེར་བཤད་མི་ཐུབ་ན་སྐད་རིགས་གཅིག་ཡིན་ནོ་དེ་ད་དེང་སང་ཁས་ལེན་དགོས་གི། དེ་ནང་ན་ད་འདི་གི་མི་རིགས་འདིའི་གཞུང་ལུགས་འདི་ད་དབྱངས་ཅན་མ་བ་ཟེར་གི་ནོ་འདི་གི་ཆི་བཤད་སྟངས་ཟིག་ཟེར་ན་ཞི་ལ་མི་ཟེར་གི། ད་ཀི་རི་འདི་ཅི་བརྡ་སྤྲོད་མ་བ་ཆི་ཟེར་སྟངས་ཟེར་ན་ཐོག་མར་གསར་གཏོད་བྱས་པ་དང་། ད་དབྱངས་ཅན་མ་བ་འདི་ཁི་ཅི་འདོད་ཚུལ་རེད། ཁི་ཆི་ཁུ་ཆི་དེ་མིང་གཅིག་གི་ནང་དུ་ཟེར་གི། ད་སྒྲ་ཚིག་གཅིག་ཟེར་ན་ཆོག་གི། ཁ་རྩང་ཞིག་ཨ་ཆོ་མིང་མ་བ་དང་བོ་ཁྱད་འགྱུར་གྱི་ལེ་ཚན་ནང་ན་ཡོད་ནི་རེད། ངས་བཤད་གོ་ཟིག་ཅི་འདང་ཟེར་མིང་ཟེར་གི། དོན་ལ་ར་འདང་། དོན་གི་སྟེང་ནས་བཤད་གོ་ནི་གི་ཐ་སྙད་ཟེར། སྒྲ་ཚིག་ཟེར་གོ་དེ་གི་སྒྲ་གདངས་གི་ཐད་ནས་བཤད་གོ་ནོ་གི་ཐ་སྙད་ཟེར་བརྡ་ཆད་ཟེར། ད་དངོས་པོ་གཅིག་གི་ཟུར་མི་འདྲ་བ་གཉིས་ཀྱི་སྒོ་ནས་བཏགས་ནོ་མྱིང་། ད་སྤྱིར་བཏང་ང་མིང་ཟེར་ན་སྒྲ་ཚིག་ཟེར་ན་ཕལ་ཆེར་དོན་གཅིག་མིང་གི་རྣམ་གྲངས་ཟེར་ན་ཆོག་ཁྱེད་ར་ཡིག་འབྲུ་གཅིག་ར་མིང་གཅིག་ཕལ་ཆེར་གཅིག་རུང་། འདི་དེ་ད་འདི་ར་འདི་ར་མིང་གཅིག་ཟེར་ན་ཆོག་གི། སྒྲ་ཚིག་གཅིག་གི་ནང་དུ་དབྱངས་ཇི་ཙམ་ཡོད་ན། སྒྲ་ཚིག་ཡང་དེ་ཙམ་ཡོད། ད་དེ་རེད། ད་མིང་གཅིག་ན་སྒྲ་ཚིག་གཅིག་གི་ནང་ན་དབྱངས་ཀྱི་ཡི་གེ་དུ་ཡོད་གི། དབྱངས་ཀྱི་ཡི་གེ་གཅིག་ཡོད་བཏང་ན་སྒྲ་ཚིག་གཅིག་རེད་དེ་ར། འོ་ལ་དབྱངས་ཀྱི་ཡི་གེ་གཉིས་ཡོད་ན་སྒྲ་ཚིག་གཉིས་རེད་དེ་ཟེར་དགོས་གི་ད། འདི་དབྱངས་ཅན་མ་བ། དཔེར་ན་ཧ་སག་སྐད་དུ་ཟེར། ད་འདི་ཧ་སག་ཟེར་དུ་ཟེར་འདི་འུ་ཅི་ཧ་སག་ཧ་སག་ཧ་སག་སྐད་ན་ཆི་ཟིག་གོ་ན། དཔའ་བོ་ལ་ཆི་ཟིག་གོ་གི་ཟེར་ན་འདི་ཤ་ཟེར་དང་འདི། ད་ཁྱི་ག་ཡང་གི། ཅོ་ཕིང་ཧྥང་ཡ་རྒྱལ་སྤྱི་སྒྲ་རྟགས་ཞིག་ཅིག་ལྟོས་ལྟོས་ཟེར་ན་མོ་འདི་ཆ་ཟེར་ལོག་ནི་ར་འདི། ག་ཁྱི་རྒྱལ་སྤྱི་སྒྲ་རྟགས་གི་རིམ་གི་ནང་ཅིག་ལྟོས་ར་ད། ཡི་གེ་འདི། དེ་གི་ད་བ་གི་ཕིང་ཧྥང་ངི་ད་ཆི་ཤོ་ཧ་ལག་གི་ཞོག་གི་ཡ། ཀླད་པ་ཧ་ནི་ཅི་བཏང་གི་ད་བ་གི། ཇི་ལྟར་ཀློག་དགོས་གི་འདི། ཁ་སང་ངས་ཀློག་སྲོལ་ཟིག་བཙལ་བཏང་། སྐྱེས་གནས་གང་ན་ཡོད་གི། སྦྱོར་ཐབས་གང་ན་ཡོད་གི། གཅིག་དེ་དང་ད་ཁ་བ་ལོང་ནི་རེད། པ་རེད། ཁྱོད་ཁ་སང་སློབ་ཐུན་གཉིས་པ་མོ་ན་ཁྱོད་ནང་ཞེ་བོ་ཐ་མོ་ངས་བཤད་ཐུག་གི། ནང་ཞེ་བོ་ཚོང་བ། འོ་ལ་ངས་ཅི་བཤད་དང་ད་ཁྱོད། ད་ཅི་དེ་ཡང་མ་ཤེས་ནི་དེ་ཁ་སང་ཁྱོད་སློབ་ཐུན་མ་འོང་ནོ། ཕྱི་རུ་ཐང་ཉང་གི་ནང་ཞེ་དང་ཐ་མོ་ཅི་ཅི་སྟེ། ཡ། ད་ཅི་སྐད་བརྡ་རིག་པ་སྦྱངས་བཏང་ནས་ད་འདི་ཤེས་དགོས་ནི་རེད་ཡ། འདི་ཤེས་སོང་ན་ད་ཅི་ཟ་གི་སྐད་རིགས་ཟིག་ཞིབ་འཇུག་བྱེད་དགོས་ན། ཡི་གེ་ལ་ཞིབ་འཇུག་བྱེད་དགོས་ན། ལྟ་དགོས་ན། རང་གི་ཞིབ་འཇུག་བྱེད་དགོས་ན་ད་ལྟ་རྩ་མོ་རྩ་མོ་རེད། རྩ་མོ་རྩ་མོ་ཡིན་ནི་བ་ར། དེ་ངས་ལབ་རྒྱག་གོ་ནི་ཞིག་གོ་སླ་བ་རེད། སྐྱེས་གནས་གང་ན་ཡོད་གི། འདི་གི་སྐྱེས་གནས་གང་རེད་ཐོག་མར། ཨོ་ཁྱོད་ཙི་གེ་ཟིག་མཛའ་བོ་གི། སྐྱེས་གནས་གང་རེད། སྐྱེས་ཆུང་ར་ཟེར། སྐྱེས་རྩ་མ་རེད་མོ། སྐྱེས་རྩ་ཡིན་ན་སྐྱེས་རྩ་ལས་སྐྱེས་པ་ཡི་གེ་གང་རེད་ཡ། ཀ་རེད་མོ་ར། ད་རུང་ལྟག་ཀ་གཅིག་སྣུར་དགོས་གི། ད་རུང་ལྟག་ཀ་གཅིག་འཇོག་དགོས་གི་ད། ད། ཁྱེད་ཀློག་ཁྱེད་ཀློག་ཁ་འདྲ་མ་ཟེར་ཡ། ད་གཅིག་ཀློག་ཨ་ཡོང་གི་ཞེས་ཨ་ལ་བརྟེན་ནས་ད་ཁྱེད་ཨ་ཡང་ཨ་གི་གི་གྲོགས་ལ་བརྟེན་ནས་གསལ་བཤད་ཅིག་གི་ཀློག་གི་ཨ། ད་གཅིག་ཀློག་ངན་གི། ཁུ་ཁ་ཟེར་ལོག་ཁ་མ་རེད་འདི། ཡང་ཁ་ར། ཁ་ཟེར་ན་སྲོག་ཆེན་གི་ཡི་གེ་ར། འདི་སྲོག་མེད་རེད་མོ་ར། ཅི་སྟེ། འདི་ལྟག་ལ་ཀ་ན་འདི་གི་ཧ་དེ་མེད་ཀ། འདི་ཚེག་འདྲ་མོ་འདི་མེད་གི་མོ་ར། མེད་ན་ད་ཆི་ཀློག་གོ། ད། ཀ་འདྲ་མ་ཟེར་ར་ཟེར། ཀ་ཀ་དང་ངས་འདི་ར་དང་ཆུང་གི་མེད་ཀ། ཨ་ཅུ། དང་ལྟག་ཀ་ཅིག་སྣུར་དགོས་གི་ཡ། ཀ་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 མ་རེད། ཀ་ཀ་ཀ་ཟེར་ན་སྐྱེས་རྩ་ར། ད་རུང་ལྟག་ཀ་ཅིག་སྣུར། ཨ་མ། ད་ཕལ་ཆེར། ཀ་ཀ་དེ་མོ་ཟིག་ཡིན་དགོས། ཀ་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 ད་དེ་མོ་ཟིག་ཡིན་དགོས། ད་ཅི་སློབ་གྲོགས་འདི་གི་འདི་ཆ་ཟེར་གོ། འདི་ཆ་ཟེར་ན་ད་ཕིན་ཡིན་ནོ། ད་འདི་ཆ་ར། ཆི་ཝན་ཆོན་ཟེར། ཨན་ཆོན་གི་ཆོན། ད་འདི་བྲིས་ཆོག་ག་ཡི་གེ་འདི། ད་འདི་ཕིན་ཡིན་ཧྥང་ཡན་ནང་གི་ལོ། ཨ་ཅི་གོ་ཅི་ཡིན་པའོ་ཟེར་གོ་ནོ། རྒྱལ་སྤྱི་སྒྲ་རྟགས་ནང་ན་ད་འདི་ཆ་ཡིན་ནི་མ་རེད། འདི་ཆི་ཀློག་གོ་ན། ཀ། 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 ཅེས་ཏེ། པ། ཙ། ཏ། ཅ། ཀྱ། ཀ། ཀ། ད་རུང་རྟགས་ཀ་ན་འདི་བཟོ་ལ། འདི་ཀ་རེད། ཡ་ད་ཀ་བཤད་དང་། འདི་དག་གོ་ཀློག་ཤེས་ག་འདི་དག་གོ་ཆི་རེད། ཨ་ར། ཨ་རེད། འདི་ཨ་རེད། འུ་ཅི་དབྱངས་གི་ཨ་རེད། འདི། ཧ། ཧ་ར་ཟེར། འདི་ཧ་རེད། འུ་ཅི་བོད་ཡིག་གི་ཧ་རེད། བོད་ཡིག་གི་ནང་ན་ཧ་ཡོད་ནོ་འདི་ཡིག་འདི་རྒྱལ་སྤྱི་སྒྲ་རྟགས་འདི་ཧ་རེད། འུ་ཅི་བོད་ཧ་ཟེར། འདི་ཨ་ར། འདི་ར། ཨོ་ར། ཨ་ར། འདི་མ་རེད། ཨོ། འདི་ཨ་རེད། འདི་ན་རེད། ཡ། ད་འདི་ཆོ་ཚང་མ་ཕྲལ་བར། ཨོ་མྱུར་བར་ཀློག་ད། ཡ་ང་གི་ད་ཕྱི་ཞིག་ཧ་གི། ཨ་ཆུ་གང་ནས་འུ་ཆོ་དཀའ་ནོ་གང་ཟེར་ན་ཡི་གེ་འདི་དག་ད་མ་ཤེས་ནི། འདི་གི་ཀློག་སྟངས་ད་འུ་ཆོ་བོད་གི་སྐད་ཆ་ན་མེད་གི། ཚང་མ་ཡོད་གི་མོ། འདི་ཧ་ཡོད་གི། ར་ཡོད་གི། མ་ཡོད་གི། ན་ཧ་ར་མན་ཟེར་ན་ཞིག་ཧ་ར་མན་ར། ད་འུ་ཆོ་དཀའ་ནོ་ཆི་ཟེར་ན་འདི་དག་ར། འདི་ག་ར་ད། ད་ཀ་ཧ་ར་མན། ཀ་ཀ་འདི་ཡོང་རྒྱུ་དཀའ་ག་ཀ་ཧ། འདི། ཨོ་ལེ་འདི་ཀ་མ་རེད་མོ། ཀ་ཀ་ཧ་ར་མན། ཀ་ཧ་ར་མན། ཨོ་ད་ཀ་ཧ་ར་མན། ཡ་ད་ཆུ་ནང་ཀ་ཆུ་སློབ་གྲྭ་འདི་ནང་ཧྲ་སོ་ཆི་ནང་འདི་ན་ཧ་ཟ་གི་མྱི་ར་ཡོད་ནི་རེད། ཡུ་གུར་གི་མྱི་ར་ཡོད་ནི་རེད། སོག་ར་ཡོད་ནི་རེད། ཆུ་དཔེ་ཆ་ཟོ་ལྟ་འདི་གི་སྒྲ་སྟངས་འདི་ན་སོག་སྐད་ཟིག་གི་འདི་སོག་མྱི་ཟིག་ཚོ་ཨ་ར། དཔའ་བོ་ཟེར་ན་ཆི་ཆི་ཀློག་ནི་རེད་ཟེར། ཁ་ཅིག་ཀློག་གི་ཞིག་ཀློག་གི་ཞིག་ད་ཁོའི་སྒྲ་གདངས་དེ་ཡོང་ནི་རེད་ཡ། ད་ཆུ་ཧ་སག་གི་མྱི་ཟེར་ན་ཆུ་ཟེར་ཧ་སག་གི་སྐད་ན་དཔའ་བོ་མྱིང་ཆི་ཟེར་ནི་རེད་ཟེར་ན། ད་ཁི་ཅི་ཕལ་ཆེར་བརྒྱ་ཆ་གི་90་ད་ཅི་སྒྲ་གདངས་དེ་ཡིན་ནི། ཀ་ཧ་ར་མན་ཟེར། ཀ་ཁ་མ་རེད། ཀ་ཧ་ར་མན་ཟེར། ད་འདི། ཡ་ད་ཁི་བཤད་ཆུ་ཅི་སྟེ་ཡང་འདི་འདི་ཁ་ཀློག་པ་དང་ད་ཅི་འདི་ར་བཤད་གི་ཡོད་གི་མི་འདི། གཞུང་ལུགས་འདི་ནི་གནའ་ལས་ཐོག་མར་གསར་གཏོད་བྱས་ཤིང་མིང་གཅིག་གི་ནང་དུ་དབྱངས་ཇི་ཙམ་ཡོད་ན་སྒྲ་ཚིགས་དེ་ཙམ་ཡོད་ཟེར། དཔེར་ན་ཧ་སག་སྐད་དུ་ད་འདི་སྒྲ་ཚིགས་དེ་རེད་ཟེར། ཡིག་འབྲུ་དེ་རེད་ཟེར། ཚེག་བར་དེ་རེད་ཟེར། ད་བྲིས་བཏང་ནི་ཆོག་ཚེག་བར་གཅིག་གི་སྟེང་གི་ད། ད་འདི་ཚེག་ཡོད་ནི་མ་རེད་ད། སྐད་རིགས་འདི་ལ་ཚེག་ཡོད་ནི་མ་རེད་ད། ཚེག་མེད་ནོ་གི་ཡིག་རིགས་རེད་ད། ཆུ་བོ་ལ་ཚེག་ཡོད་ནི་རེད། དེ་ནི་ཤེས། ད་འདི་ལྟ་བུ་སོང་ན་ཀ་ཧ་ར་མན་ཟེར་ན་ད་འདི་སྒྲ་ཚིགས་དེ་རེད་ཟེར་ན། ཀ་ཧ་ར་མན། ཀ་ཧ་ར་མན། སྒྲ་ཚིགས་བཞི། ཨོ་གསུམ། ཨོ་གསུམ་ཡིན་ནོ་རྒྱུ་མཚན་ཆི་རེད། ཨོ་ཀ་ཧ་མན་ཨ་ཏི་ར། ཨོ་ཅི་དེ་ཁ་དེ་ནི་ར་སྒྲ་ཚིགས་གསུམ་ཡོད་གི་ཟིན་དེ་ཁ་ཅི་ནི་ཡིན། ཨོ་ཧ་གི་ཧ་གི། འདི་ཅི་མ་ནང་གི་ཁུ་འདི་ལྟ་བ་གསུམ་པ་མོ་རེད། ལྟ་ཚུལ་གསུམ་པ་མོ་འདི་ཁུ་ལྟ་ཚུལ་འདི་རེད། འདི་ར་ཆི་རེད། ད་ལྟ་ཚུལ་གསུམ་པོ་ཡིན་ན་ཁུ་འདིའི་ཐོག་ནས་ཅི་ནི་ཨ་ཆི་འདི་ར་ཆི་ཀོ་ལྟ་ཚུལ་འདི་དབྱངས་ཀྱི་སྨྲ་བ་ཟེར་གོ་གི་མོ། དབྱངས་ཀྱི་སྨྲ་བ་ཟེར། གཞུང་ལུགས་འདི་ནི་གནའ་ཞིག་ལ་མིའི་ཐོག་མར་གསར་གཏོད་བྱས་ཤིང་མིང་གཅིག་གི་ནང་དུ་དབྱངས་ཇི་ཙམ་ཡོད་ན་སྒྲ་ཚིགས་དེ་ཙམ་ཡོད་དུ་ཟེར་ནི་རེད་ད། འདིའི་ནང་ན་དབྱངས་ཀྱི་གི་དུ་ཡོད་ན་སྒྲ་ཚིགས་ཡང་དེ་ཡོད་གི་ཙི་དང་། དེ་ན་ད་འདི་ལྟ་བུ་མཚོན་རྒྱུ་ན་དབྱངས་ཀྱི་གི་དུ་གོ་འདིའི་ནང་ན་གསུམ་ཡོད་ག་ཅི་སྟེ། འདི་ར་ཨ་ཡོད་གི་མོ། གཅིག་འདི་ར་ཡང་ཨ་ཡོད་གི་མོ། འདི་ར་ཡང་ཨ། ན་ཡང་མ་ར། ཨོ་ལེ་ན་གསལ་བྱེད་ཀྱི་ཡི་གེ་རེད་མོ་ར། གསལ་བྱེད་ཀྱི་ཡི་གེ་ནང་གི་ན་སྒྲ་གི་ཡི་གེ་རེད་མོ། ན་ང་ཉ་ན་མ་ང་ང་། ད་ཁྱོད་ཡི་གེ་མེད་ནི་དུ་མོ་ཆ་ཚིག་ཡོད་ད། འདི་ད་འདིའི་ནང་ན་ད་ཁུ་ཤེས་ཁྱོད་འདིར་ད་ཧ་ས་ཁི་སི་ཐན་ལྟ་བུ་འདི་ལྟ་བུ་མཚོན་རྒྱུ་ན་ད་འདི། གཅིག་གཉིས་གསུམ། དབྱངས་གསུམ་ཡོད་གི། དེ་གི་ད་འདི་ཚོ་ཕྱིར་ན་ད་སྒྲ་ཚིགས་གསུམ་རེད། ཞེས་བརྗོད་པར་དབྱངས་གསུམ་ཡོད་པའི་རྒྱུ་མཚན་གྱིས་སྒྲ་ཚིགས་ཀྱང་གསུམ་ཡོད་པ་བཞིན་ནོ། འདི་དབྱངས་ཀྱི་སྨྲ་རེད། ད་འདི་སྟབས་བདེ་ར། ཞིག་སྟབས་བདེ་ར། ཨ་ཆེ་འཇི་ན་དུ་མོ་དུ་འདི་སྒྲ་ཚིགས་ཡི་གེ་དུ་རེད་ཟེར་ཅི་བཤད་གོ་ན་འདི་དབྱངས་ཀྱི་གྲངས་ཀ་ལང་བཏང་། དབྱངས་ཀྱི་ཡི་གེ་གཅིག་གཉིས་གསུམ་ཡོད་ན་དེ་དབྱངས་རེད། འདིར། འདི་ཆི་དབྱངས་ཀྱི་སྨྲ་བ་གི་འདོད་ལུགས་ད་འདི་མོ་ལྟ་བུ་ཟེར། ད་འདི་ར་སྐྱོན་མང་ང་ཡོད་གི་ཟེར། དཔེ་ཆ་ཐོག་ན་གི་སྐྱོན་བརྗོད་མང་ང་ཡོད་གི། མི་འགྲིག་ས་དེ་བཤད་ཡོད་གི། དེ་ཆི་སོང་བ་ཅིག་སྟེ། ད་ཚད་འདི་ཐོན་ན་ཆི་ཟེར་ན་དབྱངས་ཀྱི་སྨྲ་བ་འདི་རང་རེའི་བོད་ཀྱི་སྐད་ལ་ཤིན་ཏུ་འབྱོར་གི་ཟེར་དེ་ཡིན་གྱི། ཁྱེད་བོད་ཀྱི་ཡི་གེ་ར་འདི་གི་ཁྱད་ཆོས་ཡོད། ཁྱེད་ཅིག་ལྟོས་ར། ཁྱེད་བོད་ཀྱི་ཡི་གེ་ཁྱེད་དཔེ་ཆ་ཐོག་གི་ཡི་གེ་གཅིག་རེ་གཅིག་རེ་བལྟས་ད་ནང་ན་དབྱངས་ཀྱི་ཡི་གེ་གཅིག་གཅིག་གཅིག་འདི་ཡོད་ནི་མ་རེད། ཞེས་ད་ངས་ཁྱོད་ད་ཁྱེད་ཆོ་དོགས་སློང་དུ་ད་ཁྱེད་དཔེ་ཆ་ཐོག་བལྟས་ར། ཚེག་བར་གཅིག་གི་ནང་ན་དབྱངས་ཡིག་གཉིས་ཅན་པོ་གཅིག་ར་མེད། གཅིག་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 ཡིན། དེ་གི་ད་དབྱངས་ཀྱི་སྨྲ་བ་འདི་ཡང་བོད་ཀྱི་སྐད་ལ་ཡང་ཤིན་ཏུ་འབྱོར་གི་ཡ། ཨ་ཁོ། ཞིག་ཧ་གི་མི་ཐད་ཨང་ཆི་བཏང་ཟིག་ཞིག་ཤོད་ཆི་ཟིག་ཡོད་ཀ་ཨོ་སྐད་ཁ་ཡོད་ད་ད་ཞིག་ད་ཞིབ་འཇུག་ད་གན་ར་ཀ་ཅིག་འདི་ཁ་ཞིག་གོ་གང་ཟིག་ཡོད་ཀ་ཁོ་ལ་ཞིག་གི་མི་གཅིག་པུ་རེད་ཟིག་པ་ནོར་བུ་ཨ་ཁུ་བུ་ཅིག་ཨོ། ཁྱོད་ཞིག་ངས་ཁྱོད་དེ་ལ་འབྲེལ་བ་ཅིག་མི་ཆི་ཟིག་མི་ཆི་ཟིག་མི་གཅིག་པུ་རེད། མི་གཅིག་པུ་རེད། པ་ན་པ་ཨ་ཁུ་པུ་རེད་མོ་ཨ་ར། པ་ན་རོ་པ་ཨ་ཁུ་པུ། ད་ཁོས་འབྲེལ་སྒྲ་ཞིག་ཁོ་ནོར་མོ། རེད་མོ། ད་འདི་ངས་ཁྱོད་ཅིག་བཤད་ཨ། ཁུ་གུན་འདང་རྒྱག་ནོ་ཞིག་གུ་ཅིག་ཧ་གི། ད་ངས་ད་ཅི་བཤད་ནོ་ཆུ་ན་ཨ་ཅི་འདི་ཁ་སོང་ན་ད་འདི་ཁ། ཁོས་འདི་ཡི་གེ་འདི་རེད་མོ། འདི་ར་ཟེར་ར། ཁོས་འདི་འདི་ར། ད་ཁྱོད་ད་དེང་སང་ཚེག་ནི་ཚེག་གི་ད། ཁོས་ཅེ་ལ་ཟོ་སྐད་ཆ་ཅན། ད་ངས་ད་ཅི་བྱས་ན་དབྱངས་ཀྱི་སྨྲ་བ་ཟིག་གི་ནང་འདི་དབྱངས་ཀྱི་སྨྲ་བ་ཟིག་སྒྲ་ཚིག་གཅིག་གི་ནང་ན་དབྱངས་གཅིག་ཡོད་གི། དེ་གི་ད་འུ་ཆོས་འདི་ར་འབྱོར་གི་ཟིག་ད་འདི་མ་གི་མི་ལྟ་བུ་སོང་ཆུ་ན་ཨ་ཅི་འདི་ད་ཨ་ཅི་རྒྱལ་སྤྱི་སྒྲ་རྟགས་ཧ་མི་གོ་ཨ་ཅི་འདི་ཁ་ཅིག་བཏང་ན་འདི། ད་འདི་ཁ་འབྲི་རྒྱུར། སྐད་ཆ་ཨ་ཅ་འདི་ཨ་ཅི་སྐད་ཆ་བྲིས་བཞག་ཨ། ད་འདི་འདི་ཁ་འདྲ་ད་ཨ་ཅི། ད་ཁོས་བཤད་རྒྱུ་ནི་འདི་ཨ་འདི་ཨ་ཆུང་འདི་རྒྱལ་སྤྱི་སྒྲ་རྟགས་འབྲི་ན་འདི་འདི་ཁ་བྲིས་བཞག་སྐད་ཆ། ད་ཕྱི་རྒྱལ་གི་སྐད་ཆ་བྲིས་ཨ་ཅི་འདི་ངས་ཁྱོད་བཤད་བཏང་ནོ་དེ་རེད་འདི་ཁ་འདི། དེ་ནས་ད། འདིར། ད་ངས་ད་ཁི་ག་སློབ་གྲོགས་འདི་ཨ་ཅི་བོད་ལ་ར་འཇུག་འདི་དབྱངས་གཅིག་རེད་འདི། འདི་དབྱངས་གཅིག་རེད་འདི་དབྱངས་གཅིག་གཉིས། ད་འདི་ར་དབྱངས་གཉིས་ཡོད་དང་ནི། ཁི་བཤད་གོ་ནོ་འདི་སྒྲ་ཚིག་གཅིག་རེད་འདི། ད་ཨ་ཅི་ཚེག་བར་གཅིག་དང་ཡིག་འབྲུ་གཅིག་གི་ནང་ན་ད་དབྱངས་གཉིས་ཡོད་དང་ནི་འདི། དབྱངས་འདི་ཨོ་ར་ཨི་ཡིན། ཡིག་འབྲུ་ཡང་གཅིག་རེད་ཨ་ཅི་ཚེག་བར་གཅིག་རེད་མོ་ཨ་ར། ད་ཁོས་ང་དེ་དགག་པ་བཏང་ན་དེ་ཁྱེད་དེ་ཆ་བ་མེད་གི་ཟེར། ཁྱེད་བོད་སྐད་ཡིན་གྱི་ན་འདི་ལྟ་བུ་མཚོན་གྱི་ན་ད་འདི་གི་ནང་ན་ཆི་རེད་ན་དབྱངས་ཨོ་ཟིག་ར་དབྱངས་ཨི་ཟིག་ག་ར་ཁྱེད་དེ་ཚེག་བར་གཅིག་ན་འདི། ན་ད་གི་འདོད་ལུགས་ལྟར་དུ་འཇོག་རྒྱུ་ན་ད་འདི་ར་ཚེག་བར་གཉིས་བྱ་དགོས་དང་ཟ་ར། རེད་མོ། ཨོ་ཁྱེད་རེད་མོ་དེ་རེད་མོ། ད་འདིར། ད་འདི་ད་ངས་ཁྱོད་ཅིག་བཤད་འདི་ད་ཞིབ་འཇུག་གི་སྒོ་ཟིག་རེད། ཁྱེད་ཆོ་སོང་བ་ཞིག་ཞིབ་འཇུག་ཟིག་བྱོས། ངས་ད་བཤད་གི་ཡོད་ནོ་འདི་ཆི་རེད་ན་བོད་གི་སྐད་ཆ་ནང་གི་དང་མ་གི་ཡིན་གྱི་ན་ཡིག་སྐད་གི་སྐད་ཆ་གི་ནི་ཡིག་གཟུགས་གི་སྟེང་ནས་བཤད་གོ་ནི་ཡིན། དེ་གི་ད་སློབ་གྲོགས་འདི་འདི་ཁ་བཤད་བཏང་ན་ད་ཆི་རེད་ན་ད་འདི་འུ་ཆོ་དོགས་པ་ཟིག་ནི་ད་ཆི་རེད་ན་སྔོན་གྱི་ཚེ་ཡང་འདི་ལྟར་འབྲིའམ། དེ་རེད་དོགས་པ། ངས་ད་ཅི་གཞུང་ལུགས་ཀྱི་བཤད་སྲོལ་ད་ཡིན་ད་མིན་ད་ངས་གཞུང་ལུགས་དེ་འཇུག་དགོས་ཨ་ར། གཞུང་ལུགས་དེ་དེ་སོང་ན་འདི་ད་ཁོས་འདི་ཐུག་མ་ཐུག་ཟིག་མོ། ངས་འདི་ཐུག་མ་ཐུག་ཟ། ཁོས་སློབ་གྲོགས་འདི་ཐུག་མ་ཐུག་ཟིག་ད་ང་དོགས་པ་ཡོད་ན་ནོ། ཡང་མིན་ན་ང་འཆུག་སོང་ཟིག་དབྱངས་ཀྱི་སྨྲ་བ་འཆུག་སོང་ཟིག་ཡང་མིན་ན་ཁྱོད་འཆུག་སོང་ཟིག་ད་དེ་གཅིག་མིན་ན་གཅིག་གཅིག་མིན་ན་གཅིག་མིན་ནོ་རེད། ད་འདི་དམིགས་བསལ་ཟིག་ཡོད་མ་ཡོད་ད་འུ་ཆོས་ཤིག་མཉམ་པར་འཇོག་དགོས་གི་མོ་ཨ་ར། འཇོག་དགོས་གི། ད་ཤུལ་ཙ་གི་བརྡ་རྙིང་ཁྲིད་དེ་གི་ད་ཁྱོས་མཉམ་པར་ཞིག་ཅིག་ཞོག་ད་འུ་ཆོ་བོད་ཡིག་ལ་ཡིན་གྱི་ན་བརྡ་རྙིང་ཡོད་ནི་རེད། ཁྱོད་དུས་རབས་7པ་ནས་9འི་བར་གྱི་ཡིན་གྱི་ན་གསུང་རྩོམ་ཡོད་ནི་རེད། མི་རྣམས་ཀྱི་སྙིགས་ཀྱི་རྩིབ་མས་མ་རེག་པའི། ཏུན་ཧོང་ལྟར་ཡོད་ལོ་1000ཟིག་ག་ཅིག་ས་འོག་ནས་བསྡད་པ་ཟིག་ད་ཁ་བཤད་གོ་ལོ་ད་1000ཟིག་ག་མ་ད་ལོ་900ལྷག་ས་འོག་ད་དེ་ཚོ་ད་ཡིན་གྱི་ན་རིན་ཐང་བྲལ་བའི་བོད་ཀྱི་ཡིག་གཟུགས་རེད། ད་ཡིག་གཟུགས་དེའི་སྟེང་བལྟས་སོང་ན་ད་ཆི་རེད་ཟེར་ན། འདི་གི་བར་ད་ཚེག་ཟིག་བཞག་ཡས་བཞག་ཁྱོད་བ་གི་བར་ད་ཐུར་བཞག་ཆོག་ཅི་མ་ད་ད་འོ་གི་འདི་བ་གི་ཕལ་ཆེར་ཡོད་ཅི་མ་རེད། སྒྲ་གདངས་འདི་འདི་གི་གོ་ས་ཚང་མ་འདི་རེད། འདི་ད་ཅིག་དེང་སང་གི་ཅིག་ཨ་མདོ་སྐད་གི་གི་གི་ངས་ང་གི་ང་གི་ཟེར་བཏང་ན་ང་འདི་ན་ངས་འདི་ན་ཁི་གི་གཞུང་གི་དེང་སང་འདི་ན་ངའི་དཔེ་ཆ་འདི་ན་འདི་ཁ་འབྲི་རྒྱུ་རེད་མོ། ར། འདི་ཁ་འབྲི་རྒྱུ་ངའི་དཔེ་ཆ་འདི་ཁ་འབྲི་རྒྱུ་རེད་མོ། ད་བརྡ་རྙིང་ནང་ནས་འདི་ཁ་ཡོང་རྒྱུ་མ་རེད། ཕལ་ཆེར་འདི་ཁ་ཡོང་རྒྱུ་རེད། ཚེག་ཟིག་བཞག་བཏང་ནས་ང་གི་དཔེ་ཆ་ཟེར་སྐད་ཆ་དང་གི་གི་ སྐད་བཤད་ཡོང་། ད་གི་གུ་ཕྱི་ལོགས་ན་ཆོག་ནང་ལོགས་ན་ཆོག་གི། ཨ་ཆོ་དེ་དེ་རིང་གི་རྩོད་གཞི་མ། དེ་རིང་གི་རྩོད་གཞི་ཆི་ཟེར་ན་ད་ཚེག་ཟིག་བཞག་ད་འདི་ད་འགྱུར་གི་འགྱུར་གི་འགྱུར་གི་དེང་སང་གི་བོད་སྐད་ནང་ད་ཚང་མ་གི་ད། འདི་ཡ་གཏུག་དང་འདི་གྱིས་དང་ད་ངས་དཔེ་ཆ་ཟིག་འདི་ཁ་བ། སྐད་བཤད་གྱིས་དང་། དེ་ད་ད་གི་སློབ་གྲོགས་འདི་གི་བཤད་གོ་ནོ་འདི་ཆི་ཟེར་ན་ད་བཤད་གོ་ནོ་འདི་སྔོན་ཆད་ཚེ་ཆི་ཟེར་ན་ངའི་དབྱངས་ཅན་མ་འདི་བ་གི་འགའ་མེད་གི། འདི་རེད། འདི་ཁ་རེད། དེང་སང་གི་བོད་སྐད་དང་ཐོན་ནས་ད་ཚང་མ་ཡི་གེ་བྲིས་བྲིས་ནས་ཕྱི་ར་ཁ་སྐད་གི་ཤན་ཞིག་བྱུང་ནས་དེ་འདི་གཉིས་ཀྱི་བར་ར་ཚེག་མེད་ནོ་གྱིས་དང་ཟེར། བརྡ་སྤྲོད་གི་ནང་ནས་འབྲེལ་སྒྲ་གི་ནང་ནས། དེ་བྱས་ན། ད་ཁྱོད་སོང་བ་ངས་ཁྱོད་འདི་ཁྱོད་ལས་བྱ་ཟིག་འཇོག་ཁྱོད་སོང་བ་ཕྱི་ར་ཏུན་ཧོང་གཏེར་ཡིག་གི་དཔེ་ཆ་ར་རྡོ་རིང་ཡིག་གི་སོང་བ་ཅིག་བལྟས། འདི་ཁ་འབྱར་ཡི་སྡོད་ནོ་ཡོད་ཀ་མེད་གི། ད་ལྟ་ཚེག་མེད་ནོ་རེད་མོ། ད་ལྟ་ཡོད་མེད་ནོ་ཡོད་ཀ་མེད་གི་སོང་བ་ཅིག་བལྟས། གལ་ཏེ་མེད་བཏང་ན་ཡོད་བཏང་ན་ད་ཁྱེད་ང་ཨོ་རྒན་རྡོ་རྗེ་དོན་གྲུབ་ལགས། ཁྱེད་འདི་མོ་ཟིག་རྙེད་བཏང་ང་ཟིག་ཅིག་ཁྱེར་ཤོག་ར་དེ་ནས་འུ་གཉིས་ཀྱིས་ཡང་བསྐྱར་ཞིབ་འཇུག་ཟིག་བྱ། ད་ངས་བཤད་རྒྱུ་ཆི་ཟེར་ན་དབྱངས་ཅན་མ་ཟེར་གོ་ནོ་འདི་གི་གསར་གཏོད་འདི་རང་རེའི་བོད་ཀྱི་སྐད་ལ་འབྱོར་གི་ཟེར་ནོ་དེ། ད་ཡི་གེ་ཐོག་དེ་སོང་ན་ཚང་མ་ད་འདི་ལྟ་བུ་ན་དབྱངས་གཅིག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 ་ད་སློབ་གྲོགས་ལ་ལ་གི་དབྱངས་མེད་གི། འདི་ན་དབྱངས་མེད་གི་ཟེར་ན་འདི་འུ་ཅག་དབྱངས་ཡོད་ནོ་བྱ་བོ་ནི། འདི་གི་དབྱངས་ཆི་རེད། ཨ་ར། ཨོ་ལེ་ཨ་ར། འདི་གི་དབྱངས་ཆི་ཨེ་རེད། ད་གི་གུ་ཕྱི་ལོགས་ན་ཆི་ད་གི་ཕྱི་ལོགས་ན་འདི་བ་ན་ཚེག་ཟིག་བཞག་འདི། འདི་གི་ཁྱད་པར། འདི་གི་གུ་འདི་གི་མཚོན་དོན་རེད། འདི་ཡོག་ཚེག་ཟིག་འདི་ཁ་བཞག་བཏང་ན་གི་གུ་འདི་གི་མཚོན་དོན་རེད། ཅི་ཟ་གི་ཅི་ཁ་འགྲོ། ད་འདི་གི་ནང་ན་དབྱངས་འདི་ཡོད་གོ། འདི་གི་ནང་དབྱངས་འདི་ཡོད་གོ། འདི་གི་ནང་དབྱངས་འདི་ཡོད་གོ། འདི་དབྱངས་གཅིག་གཉིས་གསུམ་བཞི། དེ་གི་ད་འདི་ར་སྒྲ་ཚིག་གཅིག་གཉིས་གསུམ་བཞི་རེད་ཟེར་ཏེ་བཤད་དང་། ཡ་ད་ཁྱེད་སྐྱོན་ཟིག་ཚུར་ར། སློབ་གྲོགས་གཞན་པ་གི་ཚོ། ངས་དེ་ར་སྐྱོན་ཙམ་ནི་མ་ཁུར་འདི་ཞིག་གི་ཧྲ་གི་འདང་རྒྱག་གི་ནོ་སྟག་དགེ་རྒན་གི་བཤད་ནོ་འདི་བདེན་པ་ཡིན་ནམ་མིན་ནམ་ཟེར་དོགས་པ་དང་བཅས་ཉན་དགོས་ནོ་སྟག་དེ་ད་ཞིག་གི་ཤིན་ཏུ་ལེགས་པ་རེད། ཁྱེད་སློབ་ཁྲིད་འོ་མ་མ། དེ་མོ་ལྟ་བུ་རེད་ཡ། དེ་གི་ད་གཞན་པ་ཡོད་གི། དེ་ད་ངས་ཁྱོད་ཅིག་བཤད། འདི་ཤེས་བཤད་བཏང་ན་ད་ཁྱོད་མི་འགྲིག་ས་ཟིག་གང་ཟིག་ཡོད་གི་ན་ད་ཡ་མཚན་ཟ་ཁིར་ཟིག་ཡོད། འདི་དེ་ཡང་སློབ་གྲོགས་འདི་གི་ངས་འདི་དྲང་རྒྱུ་མི་འདུག་ལ་འདི་མ་དྲང་ཐལ། གང་རེད་ཟེར་ན། འགྲེང་བུ་དང་ཞན་ལྕི་ཡོད་པ་འདི། འདི་གཉིས་ཀྱི་སྦྱོར་སྒྲ་ཚིག་གཅིག་གི་ནང་ན་དབྱངས་གཉིས་ཡོད་པ་འདི་ད་དཔེ་འཇོག་རྒྱུ་ན། ཨོ་ལ་དེ་རེད། ད་རྟ་ཟེར་རྒྱུ་ན། རྟ་ཟེར་གོ་ནོ་འདི་ཆི་རེད་ན་ཨ་ཅེ་ཆུང་བའི་དོན་ལ་རྟའི་རེད། འདི་ཡིན་ད་མིན་ད་འདི་འགྲེང་བུ་དང་གི་གུ་འདི་ག་སོ་ལྟ་བུ་མཚོན་རྒྱུ་ན། ས་འགྲེང་བུ་ཟེར་ཨ་ཞན་ལྕི་ཟེར་འདི། མ་གི་གུ་མི་ལྟ་བུ་མཚོན་རྒྱུ་ན། མ་འགྲེང་བུ་མི་ཨ་ཞན་ལྕི་མི། འདི་གི་གུ་ཞེས་ར་ཡོང་གི་ཁྱོད། ད་འདི་ད་ཅི་བོད་སྐད་གི་འགྲེང་བུ་ཞ་ཞན་ལྕི་ཞེས་འདི། ད་ནི་ད་ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ་འ་ཞན་ལྕི་ཞེས། འདི་ཆི་རེད་ཟེར་ན་ད་ཨ་ཅེ་སྒྲ་ཚིག་གཅིག་གི་ནང་ན་གསལ་བྱེད་ཀྱི་ཡི་གེ་གཉིས། དབྱངས་ཀྱི་ཡི་གེ་གཉིས་ཡོད་པ་རེད་ཡ་ད། ད་གན་ད་ཆི་ཟིག་བཤད་ཐོན་བཏང་ནས་ན་ད་ཚང་མ་གི་བསམ་བློ་ཐོངས། ད་སྔོན་ཆད་ངས་གན་ན་དྲི་མ་ཟིག་མཉམ་པར་ཟིག་བཞག་ནས་སྔོན་ཆད་ཚན་གན་བཤད་ཡིན་ན་མ་རེད། ད་འདི་འུ་ཆོ་གི་མཉམ་པར་ཟིག་འཇོག་དགོས་གི། ད་ཕལ་ཆེར་མིན་ཁ་རེད། གི་ཨ་ཆོ་བོད་གི་འགྲེང་བུ་དང་ཞན་ལྕི་འདི་རྗེས་སུ་བྱུང་བ། སྔོན་གྱི་བརྡ་རྙིང་བོད་ཀྱི་སྐད་དུ་མེད་པ། ཡིན་ན་ཡང་རྗེས་སུ་བྱུང་བའི་སྣང་ཚུལ་གསར་བ་ཞིག་ཡིན་པ། ངས་དེ་ལྟར་ལྟ་གི་ཡོད། ད་འདི་འགྲེང་བུ་དང་ཞན་ལྕི་ཚང་མ་དོན་ཆི་ན་ཆུང་ཆུང་སྟོན་པ། རྟ་ཟེར་ན་སྤྲེའུ་ཟེར་ན་ཆུང་ཆུང་། སོ་ཟེར་ན་ཆེ་བོ་རེད་མོ། སེའུ་ཟེར་ན་ཆུང་ཆུང་དེ་འདྲ། སོ་ཆུང་ཆུང་། མི་ཟེར་ན་མྱི་ཆེ་བོ། མིའུ་ཟེར་ན་ཆུང་ཆུང་དེ། བྱ་ཟེར་ན་ནམ་མཁའི་བྱ། བྱིའུ་ཟེར་ན་ཆུང་ཆུང་། བྱིས་ཟེར་ན་སེམས་གི་དོན། བྱིས་ཟེར་ན་སེམས་གི་དོན། ངས་བྱིས་ལ་ར་གཅིག་མ་ཤེར་དེ་ཟེར་ག་ཨ་ཅག་ཨ་མདོ་གི་བྱིས་ལ་ར་མ་ཤེར་སོང་། བྱིས་ཟེར་ན་སེམས་གི་དོན། ངས་སེམས་ལ་ར་གཅིག་མི་དྲན་གི་སོང་། བྱིས་ན་བྱིའུ་ཟེར་ན་ཆི་ན་སེམས་ཆུང་ཆུང་གི་དོན། སེམས་ཆུང་ཆུང་གི་དོན། བློ་ཆུང་བ། སེམས་ཆུང་། སྨྱོན་ལག་མ་རྒྱས་པའི་སེམས་དེ་ལ་བྱིའུ་དེ་ཟེར་གི་བཤད། ད་འདི་ལྟ་བུ་ཡོད་གི། འདི་འུ་ཆོས་རྫ་གི་ཆུ་སློབ་གྲོགས་ཚོ་སོང་སོང་མཉམ་པར་ཟིག་ཅིག་ཞོག་འདི་ཡིན་གྱི་ན་དབྱངས་ཅན་མ་རེད། ད་འདི་བོད་གི་སྐད་ལ་ཞིག་འགྱུར་གི་ཟིན་ནི་ཡིན། ད་འུ་ཆོས་དཔེ་ཆ་ཐོག་ན་དེ་ལྡོག་ཕྱོགས་གི་དཔེ་ཆ་བཤད་སྲོལ་མང་ང་ཞོག་ཅིག་དེ་ར། འདི་སྒྲ་ཚིག་འབྱེད་པ་ལ་དབྱངས་ཅན་མ་འདིར། དེ་གི་ད་གཞན་པ་ཟིག་ད་གསུམ་པ་གཉིས་པ་མོ་སྒྲ་གསལ་བའི་ཚུལ་གྱི་སྨྲ་བ། ད་དབྱངས་ཅན་མ་འདི་སྐྱོན་མང་ང་ཡོད་བཏང་ནས་ཆུང་ནས་ འདི་གི་ཡིན་གྱི་ན་ཧ་སག་སྐད་དང་། དེ་ནས་སྐད་རིགས་ལ་ལ་བཤད་དུ་རུང་བ། ཡང་སྐད་རིགས་གཞན་པ་ལ་ཁི་ག་ཡིན་གྱི་ན་བཤད་དུ་མི་རུང་བ་རེད། དེ་ངེས་པ་མེད་གི་ཟེར། དེ་གི་ད་དེ་མཚན་ཉིད་དང་ལྡན་པ་མ་རེད་ཟེར། དེ་གི་ད་ན་ད་ཇི་ལྟར་འབྱེད་ཀྱི་ཡིན་ཟེར་ན་ད་འདི་མོ་གི་བཤད་ཚུལ། འདི་ངས་ས་ནས་ཡང་མི་ཚར། འདི་ཡིན་གྱི་ན་ཞིག་གི་ད་སྒྲ་ཚིག་དང་སྒྲ་ཚིག་འབྱེད་པ་གི་ཡང་། དེ་མེད་རྒྱལ་ཁབ་ཀྱི་མཁས་པ་ཆེན་པོ་ཡེ་སིན་པོ་སིན་ཟེར། ད་འདི་ཡེ་སིན་པོ་སིན་ཟེར་གྱི་ཞིག་ཡེ་སིན་པོ་སིན། འདི་འུ་ཅག་དཔེ་ཆ་ཐོག་ན་ཡེ་སི་པེ་སིན་ཟེར་ནི་འདྲ། ད་འདི་དེ་མེད་རྒྱལ་ཁབ་དན་མར་ཁི། དེ་མེད་རྒྱལ་ཁབ་ཀྱི་སྐད་བརྡ་རིག་པ་བ་ཆེན་པོ་ཡེ་སིན་པོ་སིན། ད་ཡེ་སིན་པོ་སིན་ན་རྫ་གི་ཡེ་སིན་པོ་སིན་གི་ཕྱིར་བརྩོན་འདྲ་དེ་ཡོད་དང་ན་ཅིག་ངེས་པར་དུ་ལྟ་དགོས་ནི་རེད། རྒྱ་ཡིག་གི་ཡོད་ན་ཆོག་གོ། ད་དབྱིན་ཇི་ར་འདི་གི་ཅིག་ལྟ་མི་ཤེས་གི། རྒྱ་ཡིག་ག་བསྒྱུར་བཞག་གོ། ཡེ་སིན་པོ་སིན་ཟེར། ཡེ་ཟེར་གོ་ནོ་ལོ་མ་གི་ཡེ་དེ་བྲིས་གོ། སིན་ཟེར་གོ་ནོ་འོ་ཟེར་ནགས་ཚལ་གི་སིན་དེ་བྲིས་གོ། ཡེ་སིན་པོ་སི། དེ་ཡེ་སིན་པོ་སི། དེ་འདི་འདི་ན་དཔེ་ཆ་འདི་ཁ། ད་འདི་གི་ཆེ་ཆེ་སྟེ་ད་འདི་གི་དཀའ་ལས་མང་ང་རྒྱབ་དང་ཟེར་ཏེ། ཁིར་གི་ཆི་ན་སྒྲ་རྒྱུ་མཐའ་དག་ཟེར། ད་སྒྲ་རྒྱུ་འདི་གི་ཆི་ད་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ལ་གོ་བ་ལེན་དགོས་ར། སྒྲ་རྒྱུ་མཐའ་དག་ཆི་ཟེར་ན་ཁིར་གི་སྒྲ་གསལ་བའི་ཚད་གཞིར་བཟུང་ནས་རིམ་པ་བདུན་དུ་ཕྱེ་ཆོག་པ་སྟེ་ཟེར། ད་རྩ་རེ་ཅིག་སྟེ། དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་ཐམས་ཅད་ད་ཁིར་གི་བ་གི་ཆི་ཟེར་ན་སྒྲ་གསལ་བའི་ཚད། སྒྲ་གི་ཅིག་ད་རྣ་གི་ཤེས་རྣ་གི་གོ་མི་གོ་དེ་གཙོ་བོ་བཟུང་ཡིན། ཉན་ན་གོ་ཐུབ་མི་ཐུབ་དེ་གསལ་བའི་ཚད་གཞིར་བཟུང་ཡིན། ད་རིམ་པ་བདུན་གི་ཡིག་དང་འདི། རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ། རིམ་པ་བཞི་བ། རིམ་པ་ལྔ་བ། རིམ་པ་དྲུག་པ། རིམ་པ་བདུན་པ། འཛམ་བུ་གླིང་གི་བར་གྱི་སྒྲ་རྒྱུ་ཐམས་ཅད་ལ་ཁིར་གི་འདི་མོ་རིམ་པ་བདུན་ཡིན་དང་། ཁིར་གི་ཚད་ཆི་སོང་། ད་ཁིར་གི་ཡིན་ན་རིམ་པ་དང་པོ་འདི་ཅན་པོ་ཡིན་ན། ད་དང་པོ་ཡིན་ན་སྒྲ་གསལ་བའི་ཚད་ཆེས་ཤིན་ཏུ་ཆུང་བ་རེད། སྒྲ་མི་གོ་ནོ་རེད་འདི་ཚང་མ། འདི་ཞིག་གོ་ནི་རེད། ད་ཅི་དེ་ར་དབྱངས་འདྲ་བོ་གི་འདི། ཨེ། ཨོ། ཨ། གོ་གི་མོ། ཨོ་ཅེ་ཨེ་ཟེར་ཀློག་རྒྱུ་རེད་པོ་ཨོ་ར། ན་འདི་ཅེ་དབྱངས་མེད་ན་ཀློག་མི་ཐུབ་གི་མོ། གསལ་བྱེད་ཀྱི་ཡི་གེ་དཔེ་འཇོག་ཚུལ་ན། པ། པ། ཏ། ཀ། དེ་ཀློག་དགོས་ག་གསལ་བྱེད་ཀྱི་ཡི་གེ་ཨེ་ར། འདི་ཅི་དེ་ར། ཨེ། ཨོ། ཨ། པ། ཨེ། པ། ཨེ། སྒྲ་གསལ་བའི་ཚད་ཀྱི་མ་ཟེར་གོ་ནོ་ད། སྒྲ་དེ་ཀློག་ན་ཡི་གེ་དེ་ཀློག་ན་ཨ་ཅེ་རྣ་ཤེས་ཅན་གྱི་ན་ཁི་ག་གོ་མི་གོ་ཚོར་མི་ཚོར་དེ་གཞིར་བཟུང་ཡིན་ད། ཡི་གེ་ཐམས་ཅད་ལ་ད་འདི་རིམ་པ་བདུན་ཡིན་དང་། ད་རིམ་པ་དང་པོ་ཨ་ཅེ་ཞིག་གི་དང་བའི་དགག་སྒྲ་ཟེར། དང་བའི་སྒྲ་ཟེར། ཡ། ད་དང་བ་དགག་སྒྲ། ད་འདི་ད་བརྡ་ཆད་ཀྱི་གསལ་བྱེད་ཀྱི་ཡི་གེ་ཁི་གཉིས་ཀ་ཅིག་ད་ཤེས། ཆི་མོ་ཟིག་དང་བ་ཟེར། ཆི་མོ་ཟིག་དགག་སྒྲ་ཟེར། ད་ཤེས་དགོས། དང་བའི་དགག་སྒྲ་ཟེར། ད་མྱིང་བཏགས་གི་བཏགས་སོང་ག་དང་བའི་དགག་སྒྲ་ཟེར་ན་ད་ཨ་ཅེ་བཤད་ཀྱི་ན་འདི་ཕོ་ཡི་གེ་རེད་མོ། པ་ཏ་ག་ཆི་རེད་མོ་འདི། པ་རེད་མོ། ཏ་རེད་མོ། ཀ། ད་དབྱངས་ཀྱི་ཡི་གེ་ཨ་ལ་བརྟེན་ནས་ཨ་ཅེ་བརྗོད་བདེ་བའི་ཆེད་དུ་ཨ་ཅེ་ཐེ་པ་ཏ་ཀ་རེད་མོ་འདི། དེ་ནས་དང་བའི་བདར་སྒྲ་རེད་མོ། ད་ནི་འདི་ཧྥ་ཡིན་ན་ར། ཧྥ། ཡ་སུ་དང་མ་མཆུ་སྦྱར་བ་ལས་ཡིན་ན་འདི་ཧྥ་རེད། འདི་ས་ར་ཟེར། ས། ས། ལྕེ་རྩེ་དང་སོ་སྦྱར་བ་ལས་ར། འདི་ཧ་ར། ཧ་རེད་འདི། ཧྥ་ས་ཧ་རེད། འདི་ཆོ་ཡིན་ན་རིམ་པ་དང་པོ་ན་བཞག་དང་། སྒྲ་གསལ་བའི་ཚད་ཆེས་དམའ་བ། རིམ་པ་གཉིས་པ་མོ་ན་ཆི་ན་རྙོག་པའི་དགག་སྒྲ་བཞག་དང་འདི། ད་རྙོག་པའི་དགག་སྒྲ་ཟེར་ན་དང་བའི་དགག་སྒྲ། རྙོག་པའི་དགག་སྒྲ། ད་ཨ་ཅེ་བྱས་ན་མོ་ཡི་གེ་རེད་འདི། མོ་ཡི་གེ། ཕོ་ཡི་གེ། མོ་ཡི་གེ་འདི། ཕོ་མོ་ཐེའུ་སོང་ན་མོ། ད་འདི་ཆི་ཀློག་གོ་གི་འདི། ཡང་ཨ་བསྟན་ན་ཀློག་ཅི་འདི། ཨ་ལ་སྦྱར་བ་ཀློག་འདི་ཆི་ཀློག་གོ་འདི། ཨོ། སྦ་ར་ཟེར་ར། སྦ་ཟེར་འདི། འདི་སྦ་རེད། འདི། སྡ་རེད། འོ་ཧ་གི། སྡ། སྦ། སྡ། སྒ། འདི་རེད། སྦ་སྡ་སྒ། ཡ་ནི་མོ་འདི་ཆི་ན་པ་ཏ་ཀ། ཨ་ཅེ་ཡང་ཨ་ལ་བརྟེན་ནས་བརྗོད་དགོས་ནི་རེད་ཡ། དེ་ད་རྙོག་པའི་བདར་སྒྲ་གི་འདི། བ་ར་ཟེར། བ། འདི་ཧྥ་རེད། འདི་བ་རེད། འདི་ས་རེད། འདི་ཟ་རེད། འདི་དག་ཟ། འདི་ཧ་རེད། འདི་འ་རེད། ཧ། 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 ས། ཟ། ཧྥ། བ། ད་འདི། དེས་ན་ད་འདི་པ་ཏ་ཀ་ཕོ་ཡི་གེ་དང་སྦ་སྡ་སྒ་མོ་ཡི་གེ། ད་སྦ་སྡ་སྒ་ཟེར་ཀློག་རྒྱུ་འདི་སྦ་སྡ་སྒ་ཡ། འདི་རིམ་པ་གཉིས་པ་བོ་ཅི་དང་ཟེར་འདི། རིམ་པ་དང་པོ་རིམ་པ་གཉིས་པ་ད་ཇེ་ས་ཇེ་ས་ཇེ་ས་འགྱོ་རྒྱུ་རེད་མོ། ད་རིམ་པ་གསུམ་པ་བོ་ན་སྒྲ་ཡི་གེ་རེད་འདི། འདི་ཆི་ཀློག་རྒྱུ་རེད། མ་ར་ཟེར། མ་རེད། ར་ཧ་གི་འདི། ན་ར། འདི། ང་རེད་འདི། ཨོ་ད་ཧ་གི་ཆུ་ཧ་གི། ད་འུ་ཅི་ཨ་ཡང་ཨ་ལ་ཨ་གི་གྲོགས་ལ་བརྟེན་ནས་ཀློག་གི་ནོ་ཞིག་མ་ན་ང་དང་མཐའ་སྒྲ་གཅིག་ཡོད་པ་རེད་འདི། ལ་རེད་འདི། ལ་ལ་མཐའ་སྒྲ། ཨོ་ད་འདི་ཆོ་རིམ་པ་གསུམ་པ་ན་བཞག་ཐུབ་འདི། རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་ན་མ་ན་ང་ལ་སོགས། དེ་ནས་རིམ་པ་བཞི་བ་ན། རིམ་པ་བཞི་བ་ན་འདར་སྒྲ་བཞག་དང་འདི། ར། ར། ད་འདར་དགོས་པ་བྱུང་གོ། ར། དེ་མོ། ར། འདི། འདི་ཇི་ལྟར་ཀློག་ཅི། འདི་ངོ་མ་ཅི་ཀློག་མི་ཤེས་གི། འདི་ཆི་ན་ལྕེ་ཆུང་འདི་གི་ལྕེ་ནས་འདི་གི་ལྕེ་ནས་ར། ད་ཅི་ཀ་ཁ་ཟ་ཁ་ན་འུ་ཅི་ཀ་ཞ། ཀ་ཁ། ཀ་ཁ་ག། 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 ད་འདི་འཇི་ན་འདི་གི་འདར་གི་འཇུག་གོ་ཡ། ཀ་ཁ་ག། ག་ག་ག། ད་འདར་གི་འཇུག་གོ། ད་འུ་ཅི་འདར་གི་འཇུག་མི་ཐུབ་ཀ། འདར་གི་འཇུག་མི་ཐུབ་ཀ། འདི་འདར་འདི་འུ་ཅི་འདི་འུ་ཅི་ཀློག་མི་ཐུབ་ད། འདི་ཞིག་ཀློག་པ་དཀའ་མོ་རེད། ད་འདི་དག་འུ་ཅི་ཀློག་ཤེས་ག་ར་ར་ཅི་འོ་ལ་ཡོད་ནི་རེད་དེ། ད་འདི་ཆོ་ཆི་ཟེར་ན་རིམ་པ་བཞི་བ་ན་བཞག་དང་ཟེར་ནས། རིམ་པ་ལྔ་བ་ན་ཆི་ཟེར་ན་ད་དབྱངས་ལྔ་ཐོན་དང་ཟེར་ནས། ད་ཅི་ཤེས། རིམ་པ་འདི་ཆོ་བཞི་བོ། འདི་ཆོ་བཞི་བོ་གསལ་བྱེད་ཀྱི་ཡི་གེ་རེད་འདི། འདི་ནས་བཟུང་སྟེ་ད་ཆི་ཟེར་ན་དབྱངས་ཀྱི་ཡི་གེ་ཐོན་དང་། ད་དབྱངས་ཀྱི་ཡི་གེ་མཐོ་དམའ་རེད་མོ་འདི། དབྱངས་མཐོ་བ་ནང་གི་འདི། འདི་ཆི་ཀློག་དགོས་ན། ཨི། ཨོ་རེད། ད་ཨི་ཟེར་ན་ད་རུང་ཡར་གཅིག་བསྒྱུར་དགོས་པའི་གསུང་གི། ཨི། ཨི་དེ་མོ་ཟིག་རེད་ཟེར་དགོས། ཨི་ཡིན་ན་ཙི་གེ་ཟིག་མ་ནི་མོ་གི་འདི་འདི་ཧོ་ཀ། འདི་འདི་ཧོ་ཨི། འདི་ཨི་འདྲ་མ་ཟེར་ཟིག་དགོས་གི་ཟེར་དགོས་གི། ཨི་འདི། ཨུ་ར་ཅི། ཨུ། ལྷ་སའི་གི་གི་ཨུ། འདི། ཀ་ཀ་ཀ་ཀ། འདི་ངས་སློབ་ཚན་དང་པོ་གཉིས་པ་གསུམ་པ་ནང་དུས་རྒྱུན་དུ་ཆོས་བཤད་གི་ད། ལྷ་སྦྱོར་ཧ་གི་ཅིག་འདི་གི་ཐུབ་པོ་བོ་ནོ་བཤད་ནོ་ཧ་གི། གསལ་བྱེད་ཀྱི་ཡི་གེ་གི་ཚབ་རྟགས་ཡི་དེ་གི་ཁིར་ག་ཡ་ཡིན་ནོ་རེད། རྒྱལ་སྤྱིའི་སྒྲ་རྟགས་ནང་ནས་ཁ་དབྱངས་ཀྱི་ཡི་གེ་ཡིན་དུ་ཟིག་བཤད་ལས་ཞུ་དང་ཞུ་དང་མང་འདི་ཆེད་དུ་ཆོས་སློབ་ཚན་ཟིག་ལ། འདི་ཆི་ཟེར་ན་དབྱངས་ཀྱི་ཡི་གེ་རེད། ཨུ། ཨུ། ད་ལྟ་དང་པོ་ཡར་ཐུག་ཐུག་གོ་ཁ་འདི་གཉིས་ཀ་ཆི་ཟེར་ན། འདི་ར་འདི་གཉིས་ཀ་འདི་དབྱངས་འདི་ར་དབྱངས་འདི་གཉིས་ཀ་མཐོ་བའི་ཆ་ནས་བཤད་ན་གཅིག་རེད་མོ། ཁི་གཉིས་ཀ་ད་མི་གཅིག་སོ་ཆི་ཟེར་ན་འདི་སྒོར་སྒོར་མ་ཡིན་པ་དང་འདི་སྒོར་སྒོར་ཡིན་པ་ཡིན་ན་ཟེར། ད་ཨི། ཨུ། ཨི། ཨུ། ཨི། ཨུ། ད་ཆི་ན་རྒྱ་སྐད་ཀུན་གྱི་ན་ལ་གི་མྱིང་ང་ཆི་ཟེར་ན་འུ་ཅི་ལ་གི་མྱིང་ང་ཆི་ཟེར་གོ། ལ་གི་མྱིང་ང་ཡི་ཟེར་གོ་ཀ། ཡི་ཟེར་གོ་ནོ་ད་ཨི་ཟེར་གོ་ནོ་དེ་རེད་ཟེར་གོ་ཀ། ཨི། དེ་ནས་ཆ་འབར་གོ་ནོ་ང་ཆི་ཟེར་གོ། ཡུ་ཟེར་གོ་ཀ། ཡུ་ཟེར་གོ་ནོ་ན་ཨུ་ཟེར་གོ་ཀ། དེ་འདིར་ཟེར་གོ། ཡ་ཟེར་གོ་ནོ་འདི་འདི་གི་སྒྲ་དང་འདི་དབྱངས་འདི་གི་སྒྲ་དང་། ཨུ་ཟེར་ན་ཆོག་གི། ཨི་ཟེར་ན་ཆོག་གི། འདི་གཉིས་རྒྱ་སྐད་ལ་ཡོད་གི། འུ་ཅི་བོད་སྐད་ལ་ཡོད་ནི་མ་རེད། དབྱངས་འདི་གཉིས་ཀ་ད་ཡོད་མེད་འུ་ཅི་ཟ་གི་ཞིག་བཤད། དེས་ན་ད་འདི་ཆོ་དབྱངས་མཐོ་བ་རེད། འདི་རིམ་པ་ལྔ་བ་ན་བཞག་ཐུབ་ཟེར་འདི། དེ་ནས་ད་རིམ་པ་དྲུག་པ་མོ་ཆི་ཟེར་ན་དབྱངས་མཐོ་བཙན་བཞག་ཐུབ་ཟེར། འདི་ཆི་ཀློག་གོ། ད་རུང་ཅིག་མཐོ་ཅིག་ཐུང་། ད་རུང་ཅིག་མཐོ་ཐུང་། མར་སྒྲ་གདངས་ཅིག་མཐོ་ཐུང་ཟེར་གོ་ནོ་མ། ཁི་གི་འཇི་ན་གཅིག་གི་མཐོ་དམའ་ཟེར་གོ་ཀ། དེ་ད་རུང་ཡར་ར་གཅིག་ཆོག་ཨོ་ད་ཐོན་དང་ཐལ། ཨེ་མ་རེད། ཨི། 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 འདི་དུ་ཁོ། ཨི། ཨི། འདི་དུ་ཁོ། ཨེ། ཨི། ཨེ། ཨོ་ད་དེ་མོ་ཟེར་ཡ། ན་འདི་དུ་ཁོ། ཨོ་ད་འདི་དུ་ཁོ་ད་ཅི་ད་ལོག་ནོ་དེ་རེད། ཨེ། ཨེ། འདི་དུ་ཁོ་ཡང་འདི་དུ་ཁོ། ཡང་འདི་དུ་ཁོ་ད། འདི་དུ་ཁོ། ཨི། འདི་ཨི། ཨི། ཨེ། ཨེ། ཨོ་ད་དེར་ད་མ་ནང་ན་ཨ་ཡོད་ཀ། ད་དེ་ཡོད། དེ་ན་ད་ཨི། འདི་དུ་ཁོ། ཨུ་ར་ཟེར། ཨུ། འདི་དུ་ཁོ། ཨོ་ར། ཨོ། ཨོ། ཨ་ཅི་ཨ་མདོ་སྐད་ཀྱི་ན་རོ་དང་རྗེས་འཇུག་ད་སྦྱར་བ། ཀ་ན་རོ་ཀོ་ད་བཞག་ཀོད་ཟེར་གོ་ནོ་ཁ་ན་ཀོད་ཟེར་ནོ་ནང་ན་ཨུ་ཟེར་ཡོད་ཀ། ཨུ། ཨོ་ད་དེར་ཟེར་གོ་འདི་ཨུ། ཨུ། ཨི། ཨུ། ཨུ། འདི། ཨེ། འདི། ཨོ། ཨོ། འདི་ཨོ་རེད། འདི་ཨ་ཅོ། ཨོ། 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 ཨོ་རེད། འདི་ཨ་ཅོ་བོད་སྐད་ལ་མེད་གི། འདི་དག་གོ། འདི་ཨ། ཨ། ད་ཨེ་ཨོ་ཨ། ཨོ་ད་དེར། ཁུ་གི་སྒྲ་གདངས་གི་ཁུ་འཇུག་སྲོལ་དེར། ད་དེ་འདི་མ་ན། དེ་གི་ད་ཡེ་སྲིན་བོད་སྲིན་གི་སི་ཆི་རེད་ཟེར་ན། སྒྲ་སྒྱུར་གྱི་ཡི་གེ་ཐམས་ཅད་ལ་འདི་མོ་གི་རིམ་པ་བདུན་ཡོད་དང་། ད་རིམ་པ་བདུན་པོ་འདི་ཅིག་ཤེས་དགོས་ནི། འདི་ཤེས་དང་ད་ཆི་ཟིག་ཐག་གཅོད་ཀྱི་རེད་ཟེར་ན། སྒྲ་ཚིག་དང་སྒྲ་ཚིག་གི་དབྱེ་བ་དེ་ད་ཁུ་འབྱེད་ཀྱི་རེད། ཐག་གཅོད་ཀྱི་རེད། འདི་མོ་གི་དཀའ་ལས་མྱངས་དང་། དེ་གི་ཆི། ད་ཚང་སློབ་ཐུན་འདི་མོ་ཟིག་བཟུང་བ་མ་ཟིག་ཧྲོ་དང་ཕྱིར་ར་ཡོང་།